ཧ་ལོ་ཧ་ལོ། བོད་རིགས་སྤུན་ཟླ། ཤ་ཁྲག་གཅིག་པ། ཚང་མ་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རིང་ངས་རྣམ་པ་ཚོ་ལ་གལ་ཆེན་པོ་ཅིག་ཞུ་ཡ་ཡིན། Red Light Camera Ticket གི་སྒང་ལ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་མོ་ཊ་སུ་བཏང་གི་ཡོད་ན་ད་འདི་བེད་སྤྱོད་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད། ལུང་པ་ག་བ་ལ་བཞུགས་ཡོད་ན་པས། འོ་དེ་འདྲ་ཅིག་གསན་རོགས་གནང་ཞུ། ད་Red Light Ticket གཅིག་པུ་མ་རེད། Traffic གི Ticket, Speeding། ཨ་ནི་ད་ལྟ་you name it རོ། Drink and drive། ད་འདི་ཚོ་ཚང་མ་སུས་ཀྱིས་ཀོན་ཊོལ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན་Ministry of Transportation གིས་བྱེད་ཀྱི་ཡོད་རེད་རོ། ད་ད་ལྟ་Red Light Camera གི་ticket འདི་ག་འདྲས་སྤྲད་ཀྱི་ཡོད་རེད་ལབ་པ་ཡིན་ན་Under Provincial Ministry of Transportation Act ནས་ཨ་ནི་སྒོར་མོ་གལ་སྲིད་Red Light Cross བྱས་པ་ཡིན་ན་ཨ་ནི་ཀེམ་ར་གི་པར་རྒྱག་གི་ཡོད་རེད། པར་རྒྱག་ནས་སྒོར་མོ་325་fine རེད་རོ། Cross གཅིག་བྱས་པ་ལ་རོ། ད་འདི་ག་འདྲས་ལས་ཀ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན་ད་ལྟ་ང་ཚོ་གི་ད་ཀེམ་ར་Red Light ཁ་ཐུག་དེ་ད་ཁ་ཤས་ད་སོ་སོ་ཤར་རྒྱག་འགྲོ་མཁན་དེ་འདྲ་ཡིན་ན་ད་Green Light སྒང་ལ་ཨ་ནི་འགྲོ་གི་ཡོད་རེད་མ་གཏོགས་ཅིག་Red Light སྒང་འགྲོ་གི་མ་རེད། སུ་ཡིན་ན་ཡིན་ན་Red Light སྒང་འགྲོ་ན་འདི་Red Light Camera དེ་ཡོད་ཡོད་བྱེད་རོགས་པར། ད་ཁ་ཤས་མང་ཆེ་ཅིག་ག་རེ་མགོ་འཐོམ་གྱི་ཡོད་རེད་ལབ་ན་ད་ལྟ་Right Turn དང་Left Turn གི་ཨ་ནི་Intersection ལ་ད་ད་ལྟ་Red Light Camera དེ་ཚོ་ཚང་མ་ག་བ་ལ་ཡོད་རེད་ལབ་པ་ཡིན་ན་ཤུགས་ཆེ་ཤོས་དེ་Intersection in the cities རེད་བ། ད་city གི་ནང་ལོགས་ལ་ཡ་Red Light Camera དེ་ཚོ་མི་ཊར་50་གི་ཨ་ནི་Intersection མ་སླེབས་སྔོན་གྱི་མི་ཊར་50་ཟུར་ལ་ཨ་ནི་དེ་པར་བཞག་འདུག་བ། Red Light གི་ཀེམ་ར་གི་board ཅིག་བཞག་གི་རེད། Red Light Camera ཡོད་རེད་ལབ་ནས། འདི་ཡིན་གཅིག་མིན་གཅིག་ལྟ་ཡ་དེ་གལ་ཆེན་པོ་རེད། རེད་བ། ད་དེ་ནས་ནི་Red Light Cross དེ་ག་ནས་ཆགས་ཀྱི་རེད། ད་ཁྱེད་རང་དཔེར་ན་Right Turn བྱས་ན་དེ་Intersection སླེབས་ཡོད་རེད་བ། Right Turn བྱས་ཡིན་ན། ད་ང་རང་ཚོ་མི་འགྲོ་ས་Cross བྱེད་ས་ཅིག་ཡོད་རེད་བ། Zebra Line ལབ་ཀྱི་འདུག་བ། དེ་Cross བྱེད་ས་དེ་མ་སླེབས་སྔོན་ལ་བཀག་དགོས་ཀྱི་རེད། Complete full stop བྱེད་དགོས་ཀྱི་རེད། དེ་ནས་ཨ་ནི་ག་ས་Right Turn བྱས་ན་No problem། ཀེམ་ར་གིས་catch བྱེད་ཀྱི་མ་རེད། Sensor གིས་pick up བྱེད་ཀྱི་མ་རེད། པར་རྒྱག་གི་མ་རེད། ད་ཁྱེད་རང་གིས་Zebra Cross ལ་སླེབས་ནས་Red Light ཡིན་ན་ཁྱེད་རང་Right Turn ལ་འགྲོ་དགོས་ཡོད་ན་གལ་སྲིད་མ་བཀག་ནས་རེད་བ། ག་ལེ་ག་ལེ་འགྲོ་ནས་རེད་བ། Cross བྱེད་དེ་རེད་བ། Zebra Line ནས་Sensor འདི་གིས་ག་བྱེད་ཀྱི་ཡོད་ལབ་ན་ཀེམ་ར་pick up བྱས་བྱས་ལམ་སང་ཀེམ་ར་གི་པར་འདི་ག་རེ་རྒྱག་ཡོད་ལབ་ན་རྒྱབ་ལོགས་ཀྱི་License Plate དང་ཨ་ནི་མདུན་གྱི་License Plate མདུན་དང་རྒྱབ་གཉིས་པར་རྒྱག་ཡོད། པར་འདི་དཔེ་གསལ་པོ་ཞེ་པོ་ཡོད་རེད། པར་འདི་ཚོ་རེད་བ། ཁྱོན་ཐར་ས་ཡོད་མ་རེད་ད། འོ་དེ་འདྲ་རེད། ད་ཀེམ་ར་གི་འགྲོ་སྟངས་འདི་Sensor གིས་ཁྱེད་རང་pick up བྱེད་ཀྱི་ཡོད་རེད། ཨ་ནི་Sensor འདི་Zebra Line སྒང་ལ་འགྲོ་སོང་ན་ཁོ་second ག་ཚོད་རེ་གཅིག་གི་Red Orange ནས་རེད་བ་Turn Red ཆགས་པའི་སྐབས་ལ་ཨ་ནི་second ག་ཚོད་རེ་གཅིག་དང་ཕྱེད་ཀ་རེ་གཅིག་རེད། ད་ག་འདྲ་དེ་འདྲའི་གི་བར་དུ་ལ་ཁོ་ཁྱེད་རང་གི་འཁོར་ལོ་འདི་Zebra སྒང་ནས་འགྲོ་བ་ཡིན་ན་ཨ་ནི་ཀེམ་ར་གིས་pick up བྱས་ནས་ཀེམ་ར་དེ་just clicked it པར་རྒྱག་གི་ཡོད་རེད་བ། པར་རྒྱག་ནས་ཨ་ནི་ཁྱེད་རང་ནང་ལ་love letter སླེབས་ཀྱི་རེད། འདི་ན་325་རེད། ཡིན་ནའི་འདི་ལ་demerit point ཡོད་མ་རེད། ད་ཡག་ཤོས་གཅིག་ལ་demerit point ཡོད་ན་ད་record ནང་ལ་སྡུག་ཅག་ཆགས་ཀྱི་ཡོད་རེད་བ། སྤྱིར་བཏང་speeding ticket འདི་ཚོ་ལ་ཡ་demerit point མང་པོ་ཡོད་རེད། Demerit point གཉིས་གསུམ། ཨ་ནི་drunk and drive དེ་འདྲ་ཡིན་པ་ཡིན་ན་གསུམ་དང་ལྔ། གསུམ་ནས་ལྔ་བར་དུ་ཆགས་ཀྱི་ཡོད་རེད་བ། Depends on how severe you have, right? ད་དོན་དངོས་པོ་འདི་Red Light Camera འདི་325་རེད། Under Provincial Act། ད་འདི་ཨ་རི་ཡིན་ན་ཨ་རི་ཁོ་རང་གི་ལུང་པའི་གི་ཡང་སོ་སོ་གི་བསྡད་ས་ས་ཆ་གི་མངའ་སྡེ་ག་རེ་ཡིན་ན་འདི་ལ་དཔག་པའི་ཁྲིམས་ཅིག་ཡོད་རེད། ཡིན་ནའི་འགྲོ་སྟངས་འགྲོ་ལུགས་འདི་གཅིག་པ་རེད། ད་འདི་Red Light Camera འདི་ལ་ང་རང་ཚོ་གི་case ག་འདྲས་རྒྱག་དགོས་རེད་ལབ་པ་ཡིན་ན། རེད་བ། ད་ད་ལྟ་བར་དུ་རེད་བ། Red Light Camera ལ་case court ལ་འགྲོ་གི་ཡོད་རེད་མི་ཚང་མ། གང་ཡིན་ཟེར་ན་ཚང་མ་པེ་ཤ་སྤྲད་ཐུབ་མ་རེད། རེཌ་ལའིཊ་ཀེམ་ར་འདི་ད་ང་རང་ཚོ་ནོར་མལ་ཌ་རའི་ཝིང་དེ་ཚོ་མི་ལ་ཉི་མ་ལོ་ལ་ཕལ་ཆེར་ལྔ་དྲུག་10་རག་གི་རོ། ཁ་ཤས་ད་15 20་རག་གི་རོ། འོ་འདི་རག་འདུག་ག་ལ་སྤྲད་ཐུབ་མ་རེད་པེ་ཤ་དེ་མང་པོ་རོ། འདི་རེ་ཀོཌ་ལ་གནོད་སྐྱེལ་རོ། ཡིན་ན་ཌི་མེ་རིཊ་པོའིནཊ་ཡོད་མ་རེད་དེ། ཡིན་ན་པྲོ་ཝིན་ཤལ་གི་ in the provincial booklet བུག་གི་ནང་ལོགས་ལ་རེ་ཀོཌ་ནང་ལ་ཁོ་ཡོད་རེད། མི་དེ་གི་མིང་ཡོད་རེད། ཡིན་ནའི་འདི་རེ་ཀོཌ་འདི་ཨིན་ཤུ་རེན་སི་འགྲོ་གི་ཡོད་མ་རེད་རོ། ད་ལྟ་འདི་རེཌ་ལའིཊ་ཀེམ་ར་འདི་དགོངས་དག་ད་དེ་ནས་ནི་ཨ་ནི་ག་རེ་བྱེད་དགོས་ཟེར་ལབ་པ་ཡིན་ན། རེཌ་ལའིཊ་ཀེམ་ར་ཡོད་པ་ཡིན་ན་ཊི་ཀེ་ཊི་རག་པ་ཡིན་ན་ཀོརཊ་ཕའིལ་ཡིན་གཅིག་མིན་གཅིག་བྱེད་རོ། ད་བྱས་ནས་ཁྱེད་རང་བྱས་པ་ཙམ་གྱིས་རོ་ག་རེ་ཆགས་ཀྱི་རེད་ལབ་ན། ཁྱེད་རང་ཀོརཊ་གི་ཌེཊ་སྤྲད་ཀྱི་རེད། ཀོརཊ་གི་ཌེཊ་ཡིན་གཅིག་མིན་གཅིག་ལེན། ཀོརཊ་ཌེཊ་འདི་དེང་སང་ཤུགས་ཆེ་ཡ་དེ་ almost 80% འདི་via Zoom། ཛུམ་མི་ཊིང་ནས་ཆགས་ཀྱི་ཡོད་རེད། ཁྱེད་རང་འགྲོ་དགོས་ཡ་ཡོད་མ་རེད། ཡིན་ནའི་དང་པོ་རེ་ཇི་སི་ཊར་བྱེད་དུས་ཕ་གི་འགྲོ་དགོས་ཀྱི་ཡོད་རེད། ད་ང་རང་ཚོ་བསྡད་ཡིན་ན་དཔེར་ན་ང་རང་ཚོ་ཊོ་རོན་ཊོ་ན་བསྡད་མཁན་ཡིན་ན་སི་ཊི་ཧོལ་གྱི་འོག་དེ་ལ་བིལ་ཌིང་འོག་གི་ཨན་ཌར་གྷ་རའུན་ཌ་ལ་ཡོད་རེད། བིལ་ཌིང་དེ་ལ་ཕྱིན། ཨ་ནི་རེ་ཇི་སི་ཊར་བྱས། ཨ་ནི་རྗེས་མ་ཀོརཊ་ཊ་རའིལ་ལ་ཟླ་བ་དྲུག་བརྒྱད་ག་ཚད་ཡིན་འགོར་ན་ད་ག་འདྲ་ལོ་གཅིག་མཚམས་མཚམས་ལོ་གཉིས་གསུམ་འགོར་སྲིད་རེད། ད་དེ་ it depends on the སོ་སོ་ཊ་ར་ཕིག་གི་པྲོ་ཝིན་ཤལ་གྱི་ལས་ཁུངས་ཀྱི་འགྲོ་སྟངས་བྱེད་དུས་རོ། ཨ་ནི་མང་ཉུང་རོ། ཊི་ཀེ་ཊི་དེ་ལས་ན་དཔེ་ཧང་སང་གི་མང་པོ་ཡོད་དུས་ལོ་གཉིས་དེ་འདྲ་འགོར་གྱི་ཡོད་རེད། གཉིས་ལྷག་འགོར་གྱི་ཡོད་རེད། དེ་འདྲ་བྱེད་དུས་གང་ལ་ད་ཊི་ཀེ་ཊི་དེ་རག་ཚར་བ་དང་ཊ་རའིལ་ཌེཊ་ཅིག་རག་གི་རོ། འདི་སྐབས་ལ་ད་ཁྱེད་རང་ཚོ་གི་མེན་འདི་པྲོ་སི་ཀིའུ་ཊར་དང་པོ་ག་རེ་བྱེད་ཀྱི་རེད། ནེ་གོ་ཤི་ཨེཊ་བྱེད་ཀྱི་རེད། ཨ་ནི་ཁྱེད་རང་པི་ལིཌ་གིལ་ཊི་ཡིན་པས་མིན་པས་ཟེར་བ། ཁྱེད་རང་ཡིན་ཐག་ཆོད་ཡིན་ལབ་དགོས་ཀྱི་ཡོད་རེད། ད་འདི་རོ། ད་ག་རང་ཁོ་རང་ནི་རོ་ཁྱེད་རང་གིལ་ཊི་མིན་ལབ་ན་ཡང་བསྐྱར་ཊ་རའིལ་སེཊ་གཞན་པ་ཅིག་སྤྲད་ཀྱི་རོ། ད་ཁྱེད་རང་དུས་ཚོད་འཕྲོ་བརླག་དཔེ་མང་པོ་འགྲོ་གི་རེད། ད་འདི་ངས་དུས་ཚོད་འཕྲོ་བརླག་འདི་ཚོ་ངས་རྗེས་ལབ་རོ། ག་དུས་ཡིན་ན་རོ་ཀེམ་ར་ནང་བཤད་རྒྱུ་འདི་སྐྱག་རྫུན་ཆགས་ཀྱི་ཡོད་མ་རེད། ད་ག་འདི་སྐྱག་རྫུན་བཤད་ཐུབ་ཡ་ཡོད་མ་རེད་རོ། གཅིག་འདི་རེད། ད་དེ་ནས་ནི་གཉིས་པ་དེ་གིལ་ཊི་ལབ་ཚར་བའི་རྗེས་ལ་ད་ཁྱེད་རང་གི་ཕིས་དེ་སྒོར་མོ་300་རེད་བ། ད་300་ནས་325་ནས་200་སྤྲད་ཀྱི་ཡིན་པས་ལབ་ཀྱི་རེད། ང་པི་ལིཌ་གིལ་ཊི་ཡིན་ཟེར་བ་ཡིན་ན་200་སྤྲད་ཐུབ་ཀྱི་མེད་ཟེར་ལབ་པ་རེད། Okay, prosecutor, okay, then let's go to judge རོ། Worship ལབ་རོ། ད་འདི་ལ་ཇཇ་ལབ་ཀྱི་མ་རེད། འདི་ལ་རོ། Justice of Peace ལབ་རོ། ད་འདི་ལ་ཇཇ་ལབ་ཀྱི་མ་རེད་རོ། Your Honor ལབ་ཡ་ཡོད་མ་རེད། ད་འདི་ཀོརཊ་ད་ལྟ་ང་རང་ཚོ་ཊི་ཀེ་ཊི་ད་འདི་ཚོ་ལ་འགྲོ་དུས་ག་ལ་ Your Honor ལབ་ཡ་ཡོད་མ་རེད། ད་ཇཇ་མ་རེད་བ། Peace of Justice ཡང་ན་ Your Worship འདི་ལབ་དགོས་པ་རེད་པ་རོ། ཀོརཊ་གི་འགྲོ་སྟངས་བྱས་ན་ཡིན་གཅིག་མིན་གཅིག་དང་པོ་ཀོརཊ་ནང་ལ་སླེབས་པ་ཡིན་ན་རེད། ཛུམ་ནང་འགྲོ་བ་ཡིན་ན་དང་པོ་ཡིན་གཅིག་མིན་གཅིག་ stand and bow down ཡིན་གཅིག་མིན་གཅིག་བྱེད་དགོས་པ་རེད། མར་ཐོན་དུས་ཡིན་ན་རེད། སོ་སོ་ཚར་བ་ཡིན་ན་ཡིན་གཅིག་མིན་གཅིག་ཡར་ལངས། ཨ་ནི་གུས་བཀུར་བྱེད། ཨ་ནི་ thank you, bye bye ཡིན་གཅིག་མིན་གཅིག་བྱེད་དགོས་པ་རེད། ད་འདི་རེད། ད་ག་འདྲ། སོ་སོ་གི་གུས་བརྩི་རེད། འདི་ཁྲིམས་རེད། འགྲོ་སྟངས་རེད་རོ། འདི་ད་ང་ཚོ་ཨོན་ཊ་རི་ཡོ་གི་ནང་ལ་ཡོད་ད། ད་འདི་ནང་ལ་ཊི་ཀེ་ཊི་འདི་ག་ཅི་འདི་ཨ་ནི་ཇཇ་གིས་ལབ་ཀྱི་རེད་ད། ཁྱོད་རང་སྒོར་མོ་200་སྤྲད་ཐུབ་ཀྱི་ཡོད་པས། ཁྱོད་རང་འདི་རེད་ལབ་ཀྱི་རོ། ད་ཁྱོད་རང་སྤྲད་མ་ཐུབ་པའི་རྒྱུ་མཚན་བརྗོད་རོ། འདི་བཤད་དགོས་ད་རོ། ང་སྐྱོ་བོ་ཡིན་གཅིག་ཡིན་གཅིག་ཡིན་ལབ་ཡ་འདི་ད་མི་ཚང་མ་ལབ་དགོས་རོ། ཡིན་ན་དོན་དང་ལྡན་པ་ཅིག་དགོས་དགོས་ད། དོན་དང་ལྡན་པ་ག་འདྲ་ཅིག་དགོས་དགོས་རེད་རོ། འདི་ཁྱེད་རང་གི་ད་སོ་སོ་གི་དངོས་འབྲེལ་མིག་མཐོང་ལག་ཟིན་གྱི་སོ་སོ་ཡོད་པ་རྒྱུ་མཚན་ལྡན་པའི་གི་ད་དཔང་རྟགས་དང་ཅིག་ང་ལས་ཀ་འདི་འདྲ་བྱེད་ཡོད། ང་ནང་མི་འདི་ག་མི་ཡོད་མང་པོ་ཡོད། ང་ལ་བུ་ལོན་འདི་ག་མི་ཡོད། འདི་འདྲ་བྱེད་བྱེད་ཅིག་བྱེད་ཐུབ་པ་ཡིན་ན་ང་ད་ལྟ་ལས་ཀ་དེ་ཇེ་ནེ་རལ་ལེ་བར་ཡིན། གླ་ཆ་འདི་གམ་ཟ་གི་ཡོད། ང་འདང་གི་མི་འདུག་ལབ་པ་ཡིན་ན་ཁོང་ཚོ་ལ་ད་དཔང་རྟགས་དང་ཅིག་མང་པོ་ཅིག་སོ་སོ་གི་ཀོན་ཕི་ཌེན་སི་ག་བཤད་ཡོད་ན་ཁོང་ཚོས་དཔང་རྟགས་ཁྱེར་ཤོག་མ་ལབ་པ་དང་གས་ཁྱེར་སྟོན་དགོས་ཡ་ཡོད་མ་རེད། གས་བྱེད་དགོས་ཡ་ཡོད་མ་རེད་བ། ཨ་ནི་ཁོང་ཚོས་གི་ད་མི་ནི་མམ་སེཊ་བྱེད་ཀྱི་རེད། ཨོ་ཁེ་100་སྤྲད་ཐུབ་ས་རེད་བས་ལབ་ཀྱི་རེད་བ། 100་དེ་ཨ་ནི་100་སྤྲད་ཐུབ་ས་མ་རེད་ན་ད་ཁོང་ཚོ་གི་སེཊ་བྱེད་བཞག་རྒྱུ་མི་ནི་མམ་ཅིག་ལབ་ཀྱི་རེད་བ། འདི་གི་ལྷག་བྱེད་ཐུབ་ཡ་ཡོད་མ་རེད། ཁོང་ཚོས་ཛི་རོ་བཟོ་ཐུབ་ཡ་ཡོད་མ་རེད། ད་ག་འདྲ་འདི་ཡིན་གཅིག་མིན་གཅིག་ཁོང་ཚོ་ལ་མངའ་སྡེ་གཞུང་ལ་པེ་ཤ་ཅིག་དགོས་ཀྱི་ཡོད་རེད། འདི་སེཊ་འདི་མི་ནི་མམ་ཅིག་ཡོད་རེད། ད་ང་ཚོ་དེ་ལས་ནི་300་ནས་200་ཆགས། 200་ནས་100་དེ་མི་ནི་མམ་ཆགས་ཡོད་རེད། ད་100་དེ་ it depends ར། མཚམས་མཚམས་ཁྱེད་རང་ལ་ཊི་ཀེ་ཊི་10་ཡོད་ན་ ཨ་ནི་10་ནས་སྒོར་མོ་500་དེ་འདྲའི་འདྲ་བོ་ཆགས་ཡོད་རེད། ད་ག་འདྲ་དེ་འདྲ་བྱེད་དུས་སྒང་ལ་སྒོར་མོ་100་དེ་ད་ཁྱོད་རང་སྤྲད་ཐུབ་ཀྱི་མེད་ན་ཨ་ནི་ཁོང་ཚོ་གི་ལོ་གཅིག་དུས་ཚོད་སྤྲད་ཀྱི་རེད། ཟླ་བ་6་སྤྲད་ཀྱི་རེད། ཟླ་བ་ལོ་གཅིག་སྤྲད་ཀྱི་རེད། ལོ་གཅིག་དང་ཕྱེད་ཀ་ཡི་དུས་ཚོད་ལ་སྤྲད་ཐུབ་པ་བྱེད་ལབ་ནས་ཁོང་ཚོ་གིས་ད་བཟོ་གི་རེད། འདི་བྱེད་ཡ་ཡོད་རེད་རོ། ད་ཁྱེད་རང་ཚོ་གི་ཊི་ཀེཊ་གི་གནད་འགག་འདི་མགོ་ཚོས་སོང་ཨ། ད་མ་ཡིན་པའི་གི་ཁྱེད་རང་ཚོ་གི་ད་ད་ལྟ་བར་དུ་རོ། མི་མང་མང་ཆེ་གི་ནོར་འཁྲུལ་མང་པོ་ཅིག་ག་ནས་ཤོར་གྱི་ཡོད་རེད་ལབ་ན། གཅིག་འདི། ད་དང་པོ་སོ་སོ་གི་ཀོར་ཌེཊ་བཟོ་ཡ་དེ་ཉི་མ་གཅིག་དུས་ཚོད་འཕྲོ་བརླག་འགྲོ་གི་ཡོད་རེད། བསམ་བློ་ཡག་པོ་བཏང་། ཉི་མ་གཅིག་དུས་ཚོད་འཕྲོ་བརླག་འགྲོ་དུས་སྐབས་ལ་ཁྱེད་རང་གི་ཀོར་སེཊ་བྱེད་དུས་ད་འདི་འགྲིག་གི་ཡོད་རེད། ཝོར་ཐི་རེད་རོ། ཉི་མ་གཅིག་བྱས། ད་ཁ་ཤས་ཀྱིས་ག་ལབ་ཀྱི་ཡོད་རེད། ང་བཏང་མེད་ལབ་རེད་རོ། ང་མ་རེད་ལབ་རེད་འདི། ཨ་ནི་སུས་ཁྱེར་ན་ངས་ཧ་གོ་གི་མེད། ཨ་ནི་ཡང་མིན་ན་ངས་མོ་ཊ་བརླག་རྐུ་མ་རྐུས་ཡིན་སྲིད་ཀྱི་རེད། ང་མེད་ལབ་རོ། གང་ཡིན་ཟེར་ན་ཀེམ་ར་གི་ནང་ལ་པུ་རུཕ་ཡོད་མ་རེད། ཌ་རའི་ཝར་སུ་ཡིན་མིན་པུ་རུཕ་ཡོད་མ་རེད་དེ། ལའི་སེན་སི་པི་ལེཊ་པར་དེ་མ་གཏོགས་ཡོད་མ་རེད། མདུན་དུ་བརྒྱབ། དེ་འདྲས་ལབ་ནས་སྔོན་མ་སྔོན་མ་དེ་བ་ལ་རེ་གཉིས་ཐར་གྱི་ཡོད་རེད་ད། རེད་བ། ཨོ་ངའི་མོ་ཊ་ཅིག་ནང་མི་ཅིག་གིས་ཁྱེར་ཡིན་ས་རེད། ཡང་ན་ངེད་ཀྱི་brother in law, sister in law ཡང་ན་མོམ་ཌེཌ་གིས་ཁྱེར་ཡིན་ས་རེད། དེ་འདྲས་ལབ་ན་ཁོང་ཚོ་གིས་སྔོན་མ་དེ་འདྲས་བྱས་ནས་ཆག་ཡང་བྱས་བྱས་ནི་བརྒྱ་ཆ་15་གི་པེ་ཤ་འདྲ་བོ་ཅིག་ལེན་བྱས་བཏང་གི་ཡོད། ད་ཕྱིས་སུ་འདི་ཚང་མ་ཚང་མ་སྤང་ད་ལོ་མང་པོ་འགྲོ་ནས་མི་ཚང་མ་སྐྱག་རྫུན་ད་ག་རང་བཤད་བསྡད་དུས་སྒང་ལ། འགྲོ་ས་ཡོད་མ་རེད། འདི་འདྲ་གཅིག་ལབ་ཀྱི་ཡོད་རེད། སྔོན་མ་ཡིན་ན་འདི་ཐར་ས་ཡོད་མ་རེད། ད་ད་ལྟ་ཇཇ་གིས་འོ་འདི་འདྲའི་རིགས་མང་པོ་ཅིག་ཡོད་རེད། ད་འདི་ཚོ་དུས་ཚོད་འཕྲོ་བརླག་བཏང་མ་དགོས་བྱས་རོགས། འདི་འདྲའི་གི་ཨེགས་ཀིའུ་སི་མང་པོ་ཅིག་ཡོད་རེད། ཨ་ནི་ང་ཁ་ས་ང་དེ་འགྲོ་ཡོད་མེད་དྲན་གྱི་མི་འདུག་ལབ་ཡ་འདྲ་བོ་དང་འདི་ཚོ་ད་ཨེགས་ཀིའུ་སི་ཡོད་མ་རེད་རོགས། ཁོང་ཚོ་ག་ལབ་ཀྱི་ལབ་ན། འདི་ཁྱེད་རང་གི་མོ་ཊ་ཡིན་ན། by law ཁྱོད་རང་གི་under jurisdiction ཁྱོད་རང་གི་ཁྱབ་ཁོངས་ལ་ཆགས་ཀྱི་ཡོད་རེད། ཡོད་པ་ཁྱབ་ཀྱི་ཡོད་རེད་ཟེར་ལབ་ཡོད་ད། འདི་ལབ་ན་ཁོང་ཚོ་ལན་རྒྱག་ཡ་མེད་རྒྱུ་བཟོ་གི་རེད། ད་ང་ད་རྡོག་རྡོག་བཤད་པ་ཡིན་ན་རོ། ང་མ་རེད། ངས་གཅིག་གཅིག་རེད། གཉིས་གཉིས་རེད་ལབ་ན་ཨེགས་ཀིའུ་སི་ཡང་མེད་ན་མོ་ཊ་བརླག་སོང་ལབ་ན་ཨོ་ཁེ། བརླག་པའི་ཉིན་མོ་འདི་ཁྱོད་རི་པོར་ཊི་བྱས་ཡིན་པས་པུ་ལིས་ཀྱིས་འདི་ཡོད་པས་ལབ་རེད་རོ། འདི་མེད་པ་ཡིན་ན། ཡང་ལའི་ཅིག་ཆགས་ཚར་རོ། ད་གང་ལྟར་དོན་དག་རྡོག་རྡོག་བཤད་པ་ཡིན་ན་ཁྱེད་རང་ཨེགས་ཀིའུ་སི་འགྲོ་ས་ཡོད་མ་རེད། ད་མི་མང་པོ་ཅིག་གིས་ག་རེ་ལབ་ཡོད་རེད། ཨོ་ང་འདི་འདྲའི་ཛ་དྲག་བྱས་ནས་ཅིག་གི་ཏིས་ཅིག་བཀག་ཡ་དེ་ཉུང་དྲགས་སོང་། ཨ་ནི་སི་ཊོབ་ལའིཊ་ལ་བཀག་ཡ་ཉུང་དྲགས་འདུག་ག་ཊེག་ནི་ཀ་ལི་ཁོ་དེ་འདྲས་བྱས་བྱས་ཨ་ནི་ངས་རོལ་ཆགས་སོང་། little bit རོལ་ཆགས། གང་ཡིན་ཟེར་ན་ངའི་གི་སེམས་ཀྱི་ནང་ལ་དངངས་སྐྲག་དེ་ང་ཀིཌ་ནི་ཕེ་ལི་ཡར་ཡིན། ང་གཅིན་པ་ཤོར་རོགས་བྱེད་ཀྱི་འདུག་ངའི་གི་ང་ནད་པ་ཡིན། གྲང་བ་ནད་པ་ཡིན། གཅིག་གཉིས་གཉིས་ཡིན་ལབ་ཡིན། དེ་འདྲས་མང་པོ་ཡོད་རེད་བ། དེ་ཚོ་ཐར་ས་ཡོད་མ་རེད་ད། ལོ་དེ་ཁོ་རང་ཚོ་གི་ཡང་འགྲེལ་བཤད་དཔེ་སྙིང་རྗེ་བོ་རྒྱག་གི་རེད། ཁྱེད་རང་ལན་རྒྱག་ཡ་མེད་རྒྱུ་བཟོ་རེད་བ། ད་ཁ་ཤས་ཀྱིས་མེ་ཌི་ཀ་ལི་གཅིག་སྒང་ལ་ཀོན་ཌི་ཤན་སྒང་ལ་གཅིག་ཆགས་རྒྱུ་དང་དེ་འདྲས་ཡིན་པ་ཡིན་ན་རོ། ཡང་ནེག་སི་སེཊ་ཊ་རའལ་བྱས་ནས། འདི་འཁྱེར་ཤོག་འདི་འཁྱེར་ཤོག་འདི་དཔང་རྟགས་འཁྱེར་ཤོག་མེ་ཌི་ཀལ་གྱི་ཤོག་གུ་འདི་འཁྱེར་ཤོག་ཌོག་ཊར་ནས་ཡང་གནད་འགག་འདི་ཚོ་འདི་ཚོ་འཁྱེར་ཤོག་ཆུ་ཚོད་ག་ཚོད་ག་ཚོད་བར་དུ་ཁྱེད་རང་འདི་ནད་པ་ནད་གཞི་འདི་གི་འགྲོ་སྟངས་དང་འདི་ཚོ་ཚང་འཁྱེར་ཤོག་ལ། ད་ཁྱེད་རང་འདི་འདྲས་བྱས་སོང་ན་ཊ་རའལ་ཊ་རའལ་བཟོས་པ་ཡིན་ན་མ་བིན་ཤེས་མ་བིན་འདི་འདྲས་བྱས་བསྡད་པ་ཡིན་ན་ཁོང་ཚོ་གི་ད་འདོད་མང་རུ་འདི་འདྲས་བླང་གི་རེད་བ། ད་གང་ལྟར་ཁྱེད་རང་གི་ད་འདོད་སྒོར་མོ་200། 325་ནས་200་བཅག་ནས་གི་པི་ལི་ཌི་གིལ་ཊི་སྒང་ལ་ཡིན་པས་ལབ་ན་ད་འདོད་ཀྱི་ང་མེད་ལབ་ན་ད་འདོད་འགྲོ་བསྡད་པ་ཡིན་ན་ལྐུགས་པའི་ཨུ་ཚུགས་བརྒྱབ་ན་ཁྱེད་རང་གི་ཉི་མ་མང་པོ་འཕྲོ་བརླག་འགྲོ་གི་རེད། དེ་འདྲས་ངས་མང་པོ་མཐོང་སོང་ར། ཀོར་ཊི་ནང་ལ་མང་པོ་མཐོང་སོང་། མི་མང་པོ་ཅིག་ལྐུགས་པའི་ལས་ཀ་མང་པོ་ཅིག་བྱས་ནས་ད་ཁ་ཤས་ཀྱིས་སྤྱང་མདོག་ཁ་པོ་བྱས་ནས་ཧ་གོ་ཡོད་མཁས་མདོག་ཁ་པོ་སོ་སོ་སོ་ཅིག་བྱས་ན་ཐར་གི་རེད་བསམ་ཡས་བྱས་བ། ད་འདི་ག་བཅག་ན་གི་ད་འདོད་འདི་ལ་མང་ང་བཅག་གི་རེད་བསམ་ཡས་བྱས་བ། དེ་འདྲས་ཀྱི་མ་རབས་བྱས་ནས་ད་འདོད་ཀྱི་ཁས་མ་ལེན་བྱས་བ། དེ་ནས་འདི་འཁྱེར་ཤོག་འདི་འཁྱེར་ཤོག་ལབ་རོགས། ཡང་ཊ་རའལ་སེཊ་ནེག་སི་ཅིག་བྱེད་རོགས། ད་དེ་འདྲ་བྱེད་དུས་ཁྱོད་རང་ཉི་མ་གཅིག་དུས་ཚོད་འཕྲོ་བརླག་འགྲོ། ཉི་མ་གཉིས་དུས་ཚོད་འཕྲོ་བརླག་འགྲོ་འདུག་གང་། ད་ཁྱེད་རང་བསམ་བློ་བཏང་དང་ཉི་མ་གཉིས་གསུམ་འགྲོ་དགོས་ཡ་ཕ་གི་ཌའུན་ཊའུན་ལ་འགྲོ་དགོས་ཁེལ་སོང་ན། ད་དེ་འདྲའི་པུ་རུཕ་དང་དེ་ཚོ་འཁྱེར་འགྲོ་དགོས་ན་ཊ་རའལ་དེ་འགྲོ་ན་ཀོར་ཊི་ལ་འགྲོ་དུས་ཨ་ནི་ཁྱེད་རང་གི་པར་ཀིང་ཊི་ཀེཊ་སྒོར་མོ་25་30་ནི་སྤྲད་དགོས་རོགས་ཕ་གི་ལ། པར་ཀ་བྱེད་དགོས་རོགས་མོ་ཊ་ཁྱེད་རང་འགྲོ་དུས། ཡང་མིན་ན་ནི་TTC་ནང་འགྲོ་བ་ཡིན་ན་སྒོར་མོ་3་6་སྒོར་མོ་13་ནི་འགྲོ་རོགས། དེ་ནི་ཉིན་གུང་ཁ་ལག་ཟ་དགོས་རོགས། ཉི་མ་ཉིན་གང་འཕྲོ་བརླག་འགྲོ་ཚར་རོགས། ལས་ཀ་ལས་ཐབས་བཅག་རོགས། ཁྱེད་རང་ཉི་མ་གཉིས་དེ་འདྲ་འགྲོ་སོང་ན་ཁྱེད་རང་ལས་ཀ་ལས་ཐབས་བཅག་ནས་སྒོར་མོ་200་300་400་འགྲོ་ཚར་རོགས། ཉི་མ་གཉིས་ལ་གྱོང་རག་ཚར་སོང་། དེ་འདྲས་ཀྱི་མང་པོ་ཅིག་གི་མགོ་མ་ཚོས་ནས་བྱེད། ཨ་ནི་ཁྲིམས་ཀྱིས་བཀར་གྱི་རེད་བ། ད་ཁྱོད་རང་སྐྱག་རྫུན་ཅིག་བཤད་ཚར་ན་འོང་། ད་འདི་ཁྱོད་རང་གིས་བཤད་པ་འདི་ཁྱོད་དཔང་རྟགས་ཁུངས་དག་མེད་པ་ཡིན་ན་ཁོང་ཚོས་ཀྱི་འདི they don't buy it ར། ཁོང་ཚོས་འཁྱེར་གྱི་མ་རེད་བ། འདི་ཚོ་ཁས་ལེན་གྱི་མ་རེད་བ། བྱས་ཙང་འོ་དེ་འདྲའི་རིགས་དེ་མ་གནང་། ཊི་ཀེཊ་རག་སོང་ན་ Yes, I'm pleaded guilty. ཨ་ནི་but $200ང་འདི་གམ་སྤྲད་ཐུབ་ཀྱི་མེད། རྒྱུ་མཚན་ང་དེ་འདྲ་དེ་འདྲ་ཡིན། ང་low income ཡིན། I am the sole bread earner. ཨ་ནི་དེ་འདྲ་དེ་འདྲ་ཡིན་ཆེ་ཆེ་ལབ་ནས་ཨ་ནི་རྒྱུ་མཚན་དང་ལྡན་པའི་བཤད་ནས་ང་ལ་སྤུ་གུ་འདི་གམ་ཡོད་འདི་ཡོད་ཟེར་ན། དཀའ་ངལ་ཅིག་བཤད་སོང་ན་ང་ལ་བུ་ལོན་འདི་གི་འདི་གི་ཡོད་ལབ་ནས་བཤད་སོང་ན་ཁོང་ཚོ་གི་ཡང་consider ཏེས་བྱེད་རོགས། གང་ལྟར་ཁྱེད་རང་གི་financial matter སྒང་ལ་ཁུངས་དང་ལུང་ཡོད་དྲང་ཐུབ་པ་ཡིན་ན་འདི་སྒང་ལ་པེ་ཤ་མང་ཤོས་བཅག་ཐུབ་ཀྱི་རེད་རོ། ད་སྒོར་མོ་ཕལ་ཆེར་ཕལ་ཆེར་ཉུང་ཤོས་དེ་ད་སྒོར་མོ་100ནང་ལོགས་འགྲོ་ཐུབ་ཀྱི་རེད། ད་ཁྱོད་རང་100གི་བར་ལ་ད་ཕལ་ཆེར་ཕལ་ཆེར་འདི་བྱེད་ཀྱི་མ་རེད། ད་ཁྱོད་ནི་homeless གད་སྐུ་ཅིག་མེད་རྒྱུ་དེ་འདྲ་ཡིན་ན་ནི་ད་གད་སྐུ་ཅིག་སྟོན་ཡས་མེད་རྒྱུ་དེ་འདྲ་ཡིན་ན་address ད་གད་མེད་དེ་འདྲ་ཡིན་ན་སྒོར་མོ་50་60ལ་སྲིད་རོ། མ་གཏོགས་གཞན་པ་དཔེ་དཀོན་པོ་རེད། སྒོར་མོ་100འདི་ག་སི་རེད་རོ། འོ་འདི་རྣམ་པ་ཚོ་ལ་tips ཡིན། ད་འདི་ཁྱེད་ཚོ་ཚང་མ་ལ་ཕན་ཐོགས་ཀྱི་རེད། འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཁྱེད་རང་ཚོ་ངོ་ཤེས་པ་ལ་ཡིན་གཅིག་མིན་གཅིག་ལབ་རོགས་བྱེད། ཁ་བརྡ་སྤྲད་རོགས་བྱེད་རོ། ཨ་ནི་འདི་ཨ་མེ་རི་ཀ་དང་སྡེ་བ་དང་ཚང་མ་གཅིག་པ་རེད། ཁྲིམས་འདི་ཚོ་ཕལ་ཆེར་གཅིག་པ་རེད། ད་fine གི་set གི་པེ་ཤ་དེ་མང་ཉུང་ཅིག་མ་གཏོགས་ཨ་ནི་ཡུ་རོབ་ལ་ད་ག་རང་རེད། ཀེམ་ར་གི་system དེ་ཚོ་གཅིག་པ་གཅིག་རྐྱང་རེད། ད་ཁྲིམས་ཕ་གི་ལ་ཏིས་ཏིས་འགྲོ་སྟངས་ལོགས་ཀ་ཡོད་རེད། ཁྱེད་ཚོ་འདི་ལ་འདི་ལ་པེ་ཤ་འདི་གམ་སྤྲོད་དགོས་རེད། པེ་ཤ་དང་འདི་ཚོ་གི་སྒང་ལ་འགྲོ་སྟངས་རེད་མ་གཏོགས་ཅིག་མི་གི་སྐྱག་རྫུན་བཤད་སྟངས་ཀྱི་འགྲོ་སྟངས་ཅིག་རོགས་པེ་ཤ་མ་སྤྲད་ཡ་ཡོད་ཡ་བྱས་དེ་ཨ་ནི་དཀའ་ངལ་འཕྲད་དཀའ་ངལ་སྒང་ལ་དཀའ་ངལ་འཕྲད་ཡ་ཅིག་རོགས། འོ་འདི་གཅིག་པ་གཅིག་རྐྱང་རེད། ག་བ་འགྲོ་ནས་རོགས། དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཁྱེད་རང་ཚོ་ངོ་ཤེས་པ་ལ་ད་མོ་ཊ་བཏང་མཁན་སུ་འདྲ་ཅིག་ཡིན་ན་ticket རག་མཁན་དེ་ཚོ་ལ་ཡིན་གཅིག་མིན་གཅིག་court fight བྱེད་སྟངས་དེ་དེ་འདྲ་རེད། རྣམ་པ་ཚོ་ཡང་རྒྱུ་འོག་ལ་རྣམ་པ་ཚོ་traffic གི་སྒང་ལ་ཡིན་ན་རེད། སྤྱི་བཏང་གི་insurance དང་དེ་འདྲ་གི་སྐོར་ལ་ཡིན་ན་རེད། ད་ཁྲིམས་ཀྱི་ཐོག་ལ་ཏེས་ཅིག་ཡང་ཙག་ཙིག་གི་དེ་འདྲ་ཡིན་ན་ང་ཚོ་ཧ་གོ་རོགས། དེ་འདྲའི་ཐོག་ལ་ཡིན་ན་རྣམ་པ་ཚོ་ཨ་ནི་ཡིན་གཅིག་མིན་གཅིག་མཆན་རྒྱག་རོགས་གནང་། རྗེས་ལ་མཆན་རྒྱབ་བྱས་ངས་འདི་ལ་དཔག་པའི་འབྲེལ་བ་བྱས་ནས་ནི་རྣམ་པ་ཚོ་རོགས་པ་བྱེད་ཐུབ་ཡ་ཡིན་ན་ངེད་ཀྱིས་རོགས་པ་བྱེད་ཀྱི་རེད། ད་ནང་ད་དེང་སང་ད་ང་རང་ཚོ་གི་ད་ཞོར་དུ་འདི་ཅིག་ཞུ་ཡ་ཡིན། ད་རྣམ་པ་ཚོ་ལ་གསལ་བསྒྲགས་མཉམ་པོ་ལ་བོད་པ་ཨ་ནི་ཕྱི་རྒྱལ་ཁབ་ལ་མང་པོ་ཅིག་skill worker ན་ག་ཅིན་སླེབས་ཐུབ་ཡོད་མ་རེད། ད་དེ་གིས་ལུང་པ་འདི་ལ་དེ་གིས་སྒུག་འདུག་ཨ་རི་དང་ཁེ་ན་ཌ་ལ་ལུང་པ་འདི་ལ་skill worker ཞུ་སྒུག་འདུག་དམིགས་བསལ་གྱི་nurse ད་དེ་ཚོ་ཞེ་པོ་ཅིག་སྤྲད་དགོས་རེད། ད་ད་ལྟ་པད་ཁོ་རང་བོན་པོ་ལྷུག་ལྷུག་བཏང་གི་ཡོད་རེད་དེ་ང་ཚོ་བོད་པ་སླེབས་ཐུབ་མི་འདུག་ད་དེང་སང་གི་ད་ལྟའི་གི་དུས་ཚོད་འདི་ལ་ཤུགས་ཆེ་ཤོས་སུ་སླེབས་འདུག་ལབ་ན་South Asian གི་རྒྱ་གར་ནེ་པ་ལི་ཤུགས་ཆེ་ཤོས་སླེབས། བོད་པ་སླེབས་ཐུབ་མི་འདུག་ཅེས་ག་རེ་ཡིན་ན་དེ་ང་ཚོ་བོད་པ་དེ་ཚོ་གཅིག་གཅིག་ལབ་ཀྱི་ཡོད་མ་རེད་པས། ང་ཚོ་ཧ་གོ་གི་ཡོད་མ་རེད། འོ་དེ་རྣམ་པ་ཚོ་ཨ་ནི་ཚང་མ་ཡིན་གཅིག་མིན་གཅིག་དོ་སྣང་སྤྲད་རོགས་བྱེད་རོགས། ཨ་ནི་skill worker skill trade གི་ནང་ལ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་རོགས། དཔེ་མང་པོ་འདུག་མང་པོ་ཡོང་ཡས་འདུག་ཨ་ནི་དེ་ལ་skill trade སྒང་སླེབས་ནས་ཡང་ན་university join བྱས་ནས་རོགས་སློབ་སྦྱོང་བྱེད་ཡས་upgrade བྱེད་ཡས་ཀྱི་སླེབས་ནས་རོགས་ཨ་ནི་སྐྱབས་བཅོལ་ཞུ་ཡས་རེད། སྐྱབས་བཅོལ་ལམ་སང་རག་གི་རེད་དེ་ལ་ཁེ་ན་ཌ་ལ། འོ་དེ་འདྲ་ཞུ་ཡས། མཐའ་མ་ཚོ་ཨ་ནི་རྣམ་པ་ཚོ་ཚང་མ་ལ་ཚེ་རིང་ལོ་བརྒྱ། ཨ་ནི་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཚང་མ་མི་གཞན་པ་ལ་ཨ་ནི་ཁ་བརྡ་སྤྲད་རོགས་བྱེད། ཡང་མིན་ན་བརྒྱུད་སྤེལ་གནང་རོགས་གནང་། ཁྱེད་རང་ཚོ་དགེ་བ་ཞུ་གི་ཡོད་རེད། འདི་ཕན་ཐོགས་ཀྱི་རེད། འོ་དེ་འདྲ་ཞུ་ཡས། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ།